ཨོ་ལྷན་རྒྱས་རྣམ་པ་ཚང་མ་ལ་ཡང་བསྐྱར་མཆོད་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡིན་རོགས། ཡུན་རིང་པོ་ཅིག་དང་བི་ཌིའོ་གྲོགས་གཉིས་དང་གྲོགས་ཅིག་བཟོས་ར་ཡ་མ་སོང་། ནི་ད་ལན་ཁྱེད་རྣམ་པ་ལ་ངེད་ཀྱིས་མཐོང་ཆུང་ཕུལ་གྱི་ཡིན་རོགས། ཁ་སང་ངེད་ཀྱིས་ད་ཁ་སང་ང་ཚོ་དེ་ཆགས་རོགས་ཁར་སང་Nobel Peace Prize སུད་སི་ལ་འཁྲབ་རེད། འདི་ག་ལ་བརྙན་ཐུང་ཡག་པོ་ཞེ་དྲག་རྒྱག་རག་མ་སོང་། བརྙན་ཐུང་རྒྱག་རག་མ་ཟད་ཁྱེད་རྣམ་པ་རྒྱབ་སྐྱོར་ཞེ་དྲག་བྱེད་མི་འདུག་འདི་ཁེ་སི་མི་འདུག་ར། ཡིན་ན་རྒྱབ་སྐྱོར་གང་མང་གནང་རོགས་གནང་། འདི་ཉིན་མོ་འདི་ཕྱི་པོ་འདྲ་ཆགས། བྱས་ན་ད་ཞོགས་ཀས་སྔ་པོ་འདྲ་འགྲོ་ན་ལྟད་མོ་ཡག་པོ་རོགས། ནི་རོགས་པ་འདི་ཚོ་དུས་ཚོད་ཏག་ཏག་ཏུ་མ་འགྲོ་བྱས། འདི་ཉིན་མོ་འདི་བི་ཌིའོ་ཡག་པོ་ཞེ་དྲག་རྒྱག་རག་མ་སོང་། ཕ་གི་སླེབས་དུས་ཕྱི་པོ་ཆགས། ཆུ་ཚོད་5་པ། གནམ་གཤིས་སྡུག་ཅག་ཞུ་འདུག་འདི་སྐབས་ཆར་པ་འདྲ་རྒྱབ་བྱས་ཤག་ནི་བི་ཌིའོ་འདྲ་དེ་རོགས་མ་ཟེར་བ། འོ་འདི་ཞུ་ཡ་ཡིན། ཨ་ནི་ད་ག་རེ་ཞུ་ཡ་ཡིན་ལབ་ན། ད་ང་རང་ཚོ་ནི་ལོ་གསར་སླེབས་འགྲོ་ཡོད་རེད་བ། ནི་རྒྱལ་སྤྱིའི་ལོ་གསར་དགོང་ཚོགས་ལ་ད་མདོ་ཁམས་ཆུ་བཞི་སྒང་དྲུག་གིས་ད་ཁྱབ་བསྒྲགས་བྱས་འདུག་རེད་བ། ནི་དེ་ཁྲིད་དང་རིག་གཞུང་རྒྱལ་སྤྱིའི་ལོ་གསར་དགོང་ཚོགས། རིག་གཞུང་འཁྲབ་སྟོན་ཡོད་ས། གྱོན་ཆས་འགྲེམས་སྟོན། རྐྱང་གཞས་དང་སྒོར་གཞས། འདི་འདྲ་འདུག་རོགས། ཁྱེད་རྣམ་པ་དུས་ཚོད་ཡོད་ན་ཨ་ནི་འདི་ཉིན་མོ་དེ་རྒྱབ་སྐྱོར་བྱེད་ག་ཕེབས་རོགས་གནང་ཞུ་ཡིན་རོགས། ཨ་ནི་རྒྱབ་སྐྱོར་བྱེད་མཁན་ད་ལྟ་བར་དུ་ཧང་སང་ཡ་མང་པོ་འདུག་རོགས། ཁ་སང་ངས་ལ་ལྟད་མོ་འདྲ་བླུགས་ཡིན། དཔེ་མི་སྲིད་མང་པོ་བླུགས་ལྟ་ཤག་ཐུགས་རྗེ་ཆེ་ལབ་ཡིན་རོགས། ད་ལྟ་ས་ཆ་འདི་ཡོད་ན་ལ་རེད་ཤག་ཨ་ནི་ཡོད་ན་ལ་ཁྱེད་རྣམ་པ་མི་གང་མང་མང་ཕེབས་ཐུབ་པའི་ངེད་ཀྱིས་ཕལ་ཆེར་རེ་བ་བྱེད་ཀྱི་ཡོད། ཨ་ནི་དགོང་དག་ཆུ་ཚོད་5་པ་ལ་རེད་ཤག་རོགས། ཐག་རིང་པོ་ཞེ་དྲག་མ་གཏོགས་ཡོད་ན་ཆགས་ཀྱི་འདུག་ནི་ཁ་ལག་དེ་ཚོ་ཕལ་ཆེར་ཧང་སང་ཡག་པོ་ཡོད་རེད་བསམ་གྱི་འདུག་ཞལ་ལག་རོགས། ད་ལྟ་བར་དུ་འདྲ་མི་འདྲ་མང་པོ་འགྲོ་ཡིན་ཏེ་ཞལ་ལག་ཁ་ལག་དེ་འདྲའི་འདྲ་པོ་རེད་ཤག་མདོ་ཁམས་ཆུ་བཞི་སྒང་དྲུག་གི་ཁ་ལག་དེ་དངོས་གནས་ཞལ་ལག་དང་པེ་ཤག་དེ་སྤྲད་པ་མ་ཟད་ཀྱི་ཁོང་ཚོ་ཁ་ལག་དེ་ཚོ་ཧང་སང་ཡག་པོ་ཡོད་རེད། འོ་འདི་ཞུ་ཡ་ཡིན། ཨ་ནི་ཁྱེད་རྣམ་པ་དུས་ཚོད་ཡོད་ན་ཕེབས་ཤོག་ཞུ་ཡ་ཡིན་རོགས། དུས་ཚོད་མེད་ན་བྱས་ཡ་མི་རོགས། ཨ་ནི་འདི་ལ་ཡི་གེ་ཁ་ཤས་ཤིག་བསྐུར་ཤོག་རོགས། འདི་ག་རེ་ག་བྲིས་འདུག་ངས་ཅིག་ལྟ་དགོས། མདོ་ཁམས་ཆུ་བཞི་སྒང་དྲུག་ཡི་གེ་ག་རེ་བྲིས་ཤག་སེམས་དང་བསམ་པ་གཅིག་གཅིག་ལས་དང་སྨོན་ལམ་གཅིག་ཤ་རུས་ཁྲག་རྒྱུན་གཅིག་ཅིང་། མི་ཚེ་མདུན་ལམ་གཅིག་པའི། སུད་སི་ལེག་ཏེན་སི་ཊན་གནས་བཞུགས་བོད་རིགས་སྤུན་ཟླ་ཡོངས་ཀྱིས་ཉི་དབང་བཟང་པོ་དྲུང་དེར་སྔར་སྲོལ་ལྟར་སྐབས་གཉིས་པའི་མཚན་ཚོགས་གཅིག་ད་ལོ་ཡང་གོ་སྒྲིག་ཞུ་རྒྱུ་ཡིན་ལ། ད་ད་ལན་འདི་སྐབས་གཉིས་པ་ཆགས་ཀྱི་འདུག་ན་ནིང་ལོ་ང་ཚོ་འགྲོ་ཡོད་རོགས། དཔེ་མི་སྲིད་སྐྱིད་པོ་བྱུང་སོང་། ད་ལན་སྐབས་གཉིས་པ་ཆགས་ཀྱི་འདུག་ཤ་ལ་དགའ་ཞིང་རུས་ལ་ཟབ་པའི་བོད་རིགས་སྤུན་ཟླ་གང་མང་ཅིག་མཉམ་ཞུགས་དང་རྒྱབ་སྐྱོར་གནང་ཐུབ་རེ་བ་སྙིང་དབུས་ནས་ཞུ་ས། རེ་བ་སྙིང་དབུས་ནས་ཞུ། མཉམ་ཞུགས་པ་རྣམས་ལ་ཁྲ་ཆུང་མིག་གི་ལྟད་མོ་དང་། ཁྲ་ཆུང་མིག་གི་ལྟད་མོ་དང་། ད་ཁྲ་ཆུང་ཆུང་མིག་ཧང་སང་ལྟད་མོ་ཡག་པོ་ཡོད་ར། རྣ་བར་སྙན་ཅིང་འཇེབས་པའི་རྐྱང་གཞས། ཝའོ། ད་རྐྱང་གཞས་ད་ཡོད་ར། ད་ང་རང་ཚོ་ཆུ་བཞི་སྒང་དྲུག་ལ་དངོས་གནས་གཞས་འཁྲབ་མཁན་ཟློས་གར་ཚོགས་པ་དེ་ཡོད་རེད་བསམ་གྱི་འདུག་ར། རྐྱང་གཞས་ཨ་ནི་ད་དུང་ཡང་སྒོར་གཞས། ཨོ་ད་དེང་སང་དངོས་གནས་བོད་པ་ཚང་མ་སྒོར་གཞས་ལབ་ན་ད་དཔེ་ཚང་མ་སྨྱོ་འགྲོ་གི་ད། ད་སྒོར་གཞས་ཁ་ཤས་ལབ་ཀྱི་འདུག་ཨ་ཡ་པར་ཊི་འདི་སླེབས་ར་ང་སྒོར་གཞས་འཁྲབ་ག་སླེབས་ཡིན་ལབ་བྱས། འདི་ཉིན་མོ་སྒོར་གཞས་ཡོད་རེད་ལབ་ཡིན། ལྷན་རྒྱས་རྣམ་པ་ཚོ་གཟབ་གཟབ་བྱས། གྲ་སྒྲིག་བྱས་ནས་ཕེབས་ཤོག་ཕྱུ་པ་གྱོན་ནས་ཡ། དགོང་དག་སྒོར་གཞས། སྒོར་གཞས་ཧང་སང་ཡོད། སྒོར་གཞས་དེང་སང་གི་སྒོར་གཞས་འདི་གསར་པ་རྐྱང་རྐྱང་ད། ཁ་ཤས་སྒོར་གཞས་འདི་སྙན་པོ་ཞེ་དྲག་མི་འདུག་སྒོར་གཞས་ཧང་སང་ཡག་པོ་ཡོད་རེད་ཞུ་ཡིན། ལྷན་རྒྱས་རྣམ་པ་ཚོ། འཁྲུག་ཆ་དོད་པའི་འཁྲབ་གཞི་སྣ་ཚོགས་གོ་སྒྲིག་ཞུས་ཡོད་ས། འཁྲུག་ཆ་དོད་པའི་ད་འཁྲུག་ཆ་མཐོ་པོ་ཡོད་ལབ་པ་རེད་ད། རྒྱལ་སྤྱིའི་ལོ་གསར་གྱི་དགོང་ཚོགས་རེས་གཟའ་ཉི་མ་2023། སྤྱི་ཟླ་12པའི་ཚེས་31ཉིན་གོ་སྒྲིག་ཞུ་རྒྱུ་ཡིན་ལབ་ན། སུད་སི་གནས་སྡོད། སུད་སི་གནས་ཟེར་བ་མདོ་ཁམས་ཆུ་བཞི་སྒང་དྲུག་གི་རྒྱུན་ལས་ཐུན་མོང་ནས་ཟེར་བ། ཨ་ནི་འདི་ས་ཆ་འདི་ཁ་བྱང་འདི་ག་པར་རེད་ཟེར་ན། Hotel Pension འདི་རེད་ཤག Sankt Gallen 30 ཡོད་ན་ས་ཆ་འདི་ལ་རེད་ཤག་ར། ཕལ་ཆེར་ཁྱེད་རྣམ་པ་མཐོང་གི་ཡོད་ཀྱི་རེད། ཁ་བྱང་འདི་ལ་རེད་ཤག་ཁྱེད་རྣམ་པ་གལ་སྲིད་ཁ་བྱང་འདི་ནས་ཧ་མ་གོ་ན་ང་ཟུར་ལ་ཨ་ནི་འོག་ལ་མཚན་བཀོད་བཞག་འགྲིག་གི་རེད། ཨ་ནི་ཁྱེད་རྣམ་པ་ལ་ཁ་བྱང་འདི་ཚོ་ཏག་ཏག་ཕུལ་ཆོག་པ་ཞུ་ཡ་ཡིན་ར། དགོང་དག་ཆུ་ཚོད་5པ་ལ་རེད་ཤག་ཆུ་ཚོད་5པ་ཏག་ཏག་ཕེབས་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་གང་ཡིན་ཟེར་ན་ཡང་མགྱོགས་པོ་མ་སླེབས་ན་ནི་ང་རང་ཚོ་དེང་སང་ཡུ་རོབ་ཁག་ལ་བཞུགས་མཁན་འདི་ནང་ནས་སུད་སི་བོད་པ་ཚང་མ་ལ་རླངས་འཁོར་མེད་པའི་བོད་པ་མི་འདུག་བ། དེ་ཡིན་ཙང་རླངས་འཁོར་མང་དྲགས་ནས་མོ་ཊ་པར་ཀ་ལ་སི་དཀའ་ལས་འཕྲད་ཀྱི་རེད་ཞུ་ཡ་ཡིན་རོ། ཁ་སང་ད་ཡོད་ན་ལ་འགྲོ་འདུག་ཡོད་ན་ས་ཁ་སང་ཕ་གི་ལ་བུ་ལགས་ལ་པར་ཀིང་རག་ཡ་ལ་དཀའ་ལས་འདུག་ད། ད་ལོ་རེ་ལོ་རེ་ལ་མོ་ཊ་མང་རུ་མང་རུ་རྫིག་རུ་རྫིག་རུ་ཀྲ་ཀྲ་ཀྲ་རུ་འགྲོ་གི་འདུག་བ། ད་འདི་འདྲའི་རེད། ང་ཚོ་བོད་པ་དང་ཡར་རྒྱས་འགྲོ་གི་རེད། འདི་ཡིན་ཙང་ཆུ་ཚོད་5པ་ལ་རེད་ཤག་མོ་ཊ་པར་ཀིང་ཕལ་ཆེར་བཞག་ས་ཡག་པོ་ཡོད་རེད་བསམ་གྱི་འདུག་ལྷན་རྒྱས་རྣམ་པ་ཚང་མ་དུས་ཚོད་ཡོད་ན་ང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་གི་པར་ཊི་དེར་འཛོམས་ཡ་ཡིན་ཞུ་ཡ་ཡིན་ར། འདི་དང་མཉམ་དུ་ག་རེ་ཞུ་ཡ་ཡིན་ཟེར་ན། ཁ་སང་ང་བུ་ལགས་ཚར་ནས་ཨ་ནི་ང་ཕ་གི་ལ་ཁར་སང་ ད་ལྟ་རྒྱ་གར་གྱི་པིག་ཅར་དུ་ར་ལྟད་མོ་ལྟ་ག་འགྲོ་ཡིན་ཛུ་རིག་ལ། མང་ཆེ་ཧ་གོ་རེད། ཨེ་ནི་མལ་པིག་ཅར་ཧང་སང་ཡག་པོ་འདུག་ཁྱེད་རྣམ་པ་དུས་ཚོད་ཡོད་ན་འདི་པིག་ཅར་དེ་ལྟ་ན་ཡག་པོ་འདུག་ཞུ་ཡ་ཡིན་ར། པིག་ཅར་དཔེ་རྩེ་གུ་འདུག་ད། ཧང་སང་ཡང་འཁྲུག་ཆ་དོད་པོ་རན་བིར་ཀ་པུར་པིག་ཅར་ཡག་པོ་འདུག་ཞུ་ཡ་ཡིན་ར། ད་རིང་གཙོ་བོ་དེ་གང་ཡིན་ཟེར་ན་འདི་མགྲོན་བརྡ་དེ་ཁ་ཚིག་ཉན་ཅིག་བརྒྱབ་ཚར་ཡིན། དེ་རིང་འགོ་ནས་ཁྱེད་རྣམ་པར་མགྲོན་བརྡ་ཕུལ་ཡིན་ར། དེ་ཡིན་ཙང་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ལབ་ཡ་ར། ང་རྒྱབ་སྐྱོར་གནང་ལབ་མེད་ད། མདོ་ཁམས་ཆུ་བཞི་སྒང་དྲུག་ལ་མི་ཕལ་ཆེར་ཁྲི་གཅིག་གཉིས་སླེབས་ཡ་གི་རེ་བ་བྱེད་ཀྱི་ཡོད་ད། ཁ་ལག་འདི་ཚོ་བཟོ་མཁན་འདི་ཚོ་ཁ་ལག་འདི་ཚོ་གྲ་སྒྲིག་མང་ཙམ་བྱེད་བཞག་རོགས་བྱེད་ཞུ་ཡ་ཡིན་ཚང་མ་ལ། ད་རིང་གི་བརྙན་ཐུང་འདི་དེ་ཙམ་ཡིན་རོ། ཁ་ཤས་ཀྱིས་ད་ཡ་ཡ་གཅིག་གཅིག་མ་མ་གཅིག་གཅིག་དེ་འདྲས་མ་ལབ་ན་ཡག་པོ་རེད། ང་རང་ཚང་མ་གཙོ་བོ་དེ་ང་རང་ཚོ་རང་བཙན་མེད་རྒྱུ་མི་ཅིག་རེད། ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ནས་འཆམ་མཐུན་བྱས་ན་ཡག་པོ་འདུག་ར། ཚང་མ་ལ་འོ་འདི་ཞུ་ཡ་ཡིན། ཁ་ཤས་ཀྱིས་བི་ཌིའོ་ངའི་བི་ཌིའོ་འདི་བླུགས་ན་ཁ་ཤས་དགའ་གི་རེད། ཁ་ཤས་ཡང་ཟུར་ལ་ལབ་མཁན་མང་པོ་འདུག་ར། འདི་ཚང་མ་ངེད་ཀྱིས་ཞེ་དྲག་ཞེ་དྲག་འདི་བྱེད་ཀྱི་མེད་ར། ང་རང་ངོས་བི་ཌིའོ་ཁྱེད་རྣམ་པ་ལ་ལྟད་མོ་འདི་བླུགས་ཡ་རེད། ཁྱེད་རྣམ་པ་རྒྱབ་སྐྱོར་བྱེད་མ་བྱེད་ཁྱེད་རྣམ་པའི་ལག་རེད་རེད། ཨ་ནི་ཚང་མ་ལ་ཨ་ནི་རྒྱལ་སྤྱིའི་ལོ་གསར་དགོང་ཚོགས་ལ་མཉམ་དུ་སྤྱན་དབང་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དུང་དེར་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ནས་ཁྲི་ལོ་བར་དུ་བརྟན་པ་དང་། བོད་ཀྱི་བདེན་གཏམ་མགྱོགས་ནས་མྱུར་དུ་གསལ་བའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། སུད་སི་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། རྡོག་རྩ་གཅིག་སྒྲིལ། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་ང་ཚོ།